བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2141། རབ་གནས་ཤིང་རྟ་ལོའི་ཟླ་བ་9་པའི་ཚེས་པ་8་དང་ཕྱི་ལོ་2014་ལོའི་ཟླ་བ་10་པའི་ཚེས་པ་31། གཟའ་པ་སངས་ཀྱི་ཕྱི་དྲོ་ཆུ་ཚོད་6་པའི་གསར་འགྱུར་ལེ་ཚན་སྙན་སྒྲོན་ཞུ་གི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནང་པ་སངས་རྒྱས་པའི་ཆོས་ཀྱི་སྙིང་དོན་ནི། སེམས་རྒྱུད་བཟང་པོ་བཟོ་ཐབས་བྱ་རྒྱུ་དེ་ཡིན་ཅེས་བཀའ་སྩལ་འདུག་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་སྡེ་ཁག་དགུ་ནས་ཨ་རིའི་སྲིད་འཛིན་ཨོ་བྷ་མ་མཆོག་གིས། རྒྱ་ནག་ནང་སྤྱི་དམངས་ཐོབ་ཐང་ཐོག་དྲག་གནོན་བྱ་རྒྱུའི་སྲིད་བྱུས་དེ་འགྱུར་བ་གཏོང་དགོས་སྐོར། རྒྱ་ནག་གི་དཔོན་རིགས་དང་མཉམ་དུ་གླེང་སློང་གནང་དགོས་པའི་འབོད་སྐུལ་བྱས་འདུག་དེ་ག་ནང་བཞིན་གཟའ་འཁོར་འདིའི་ནང་གི་བོད་དོན་དང་འབྲེལ་བའི་གལ་ཆེའི་གནས་ཚུལ་ཁག་ཕྱོགས་སྒྲིག་ཞུས་པ་གཟིགས་འབུལ་ཞུ་གི་བཅས། གསར་འགྱུར་ཞིབ་ཕྲ་མུ་མཐུད་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁ་སང་ཨ་རིའི་གྲོང་ཁྱེར་བོ་སི་ཊོན་དུ་ཝེ་ཏི་ནམ་ནང་པའི་ཚོགས་པས་ཇི་ལྟར་གསོལ་འདེབས་ཞུས་དོན་ལྟར། དད་ལྡན་མང་ཚོགས་སྟོང་ཚོ་བརྒལ་བར་དགེ་བཤེས་གླང་རི་ཐང་པས་མཛད་པའི་བློ་སྦྱོང་ཚིག་བརྒྱད་མའི་ཆོས་འབྲེལ་སྩལ་བ་དང་། སྐབས་དེར་༸གོང་ས་མཆོག་གིས་ནང་པ་སངས་རྒྱས་པའི་ཆོས་ཀྱི་སྙིང་དོན་ནི་སེམས་རྒྱུད་བཟང་པོ་བཟོ་ཐབས་བྱ་རྒྱུ་དེ་ཡིན་ཅེས་བཀའ་སྩལ་འདུག་མགོན་པོ་མཆོག་གིས་ཆོས་ཞུ་བ་ཚོར་བྱང་ཆུབ་སེམས་དཔའི་སྡོམ་པ་འབོགས་ཆོག་ཡང་མཛད་འདུག ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐེངས་འདིའི་ཁེ་ན་ཌ་དང་ཨ་རིའི་མཛད་འཆར་འདི་བཞིན་ཟླ་བ་འདིའི་ཚེས་པ་21་ནས་དབུ་འཛུགས་མཛད་ཅིང་། ཐོག་མའི་ཉིན་གྲངས་བཞིའི་རིང་ཁེ་ན་ཌའི་ནང་མང་ཚོགས་ལ་བཀའ་སློབ་དང་ཆོས་འབྲེལ། དེ་བཞིན་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་ཁག་ཅིག་དང་མཇལ་འཕྲད་སོགས་ཀྱི་མཛད་འཕྲིན་རྒྱ་ཆེ་བསྐྱངས་ཡོད་པ་རེད། དེ་ནས་ཚེས་པ་24་ཉིན་ཨ་རིར་ཆིབས་ཞལ་བསྒྱུར་བ་རེད། ཨ་རིའི་ལྷོ་ཤར་ཁུལ་གྱི་མངའ་སྡེ་ཨ་ལ་བྷ་མའི་གྲོང་ཁྱེར་བར་མིང་གམ་དུ། ཐེངས་དང་པོ་ཆིབས་བསྒྱུར་གྱིས་ཚན་རིག་པ་ཁག་ཅིག་དང་ལྷན་དུ་བགྲོ་གླེང་དང་། ཆོས་ལུགས་ཁག་གི་མི་སྣའི་བགྲོ་གླེང་ནང་ལ་ཡང་ལྷན་ཞུགས་མཛད་ཡོད་པ་རེད། དེ་བཞིན་དུ་མང་ཚོགས་ལ་དེང་གི་དུས་སུ་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་སྐོར་བཀའ་སློབ་སྩལ་ཡོད་པ་རེད། བདུན་ཕྲག་འདིའི་ནང་མགོན་པོ་མཆོག་གིས་ཨ་རིའི་མངའ་སྡེ་ནིའུ་ཇེར་སི་ནང་རྟེན་གཞི་བྱས་པའི་པྲིན་སི་ཊོན་གཙུག་ལག་སློབ་གྲྭར། དགེ་ལས་སློབ་ཕྲུག་སོགས་མི་གྲངས་4000་བརྒལ་བ་འདུ་འཛོམས་སར་བྱམས་བརྩེ་གོང་འཕེལ་གཏོང་ཕྱོགས་དང་། སྤྱི་ཚོགས་ཞབས་ཞུའི་སྐོར་བཀའ་སློབ་སྩལ་འདུག་དེ་ནས་མངའ་སྡེ་མེ་སི་ཆུ་སེ་ཊི་སི་གྲོང་ཁྱེར་བོ་སི་ཊོན་དུ་ཆིབས་བསྒྱུར་བསྐྱངས་ནས་དེང་སྐབས་ཁུལ་དེར་མཛད་འཕྲིན་རྒྱ་ཆེ་ཞིག་བསྐྱངས་བཞིན་ཡོད་པ་རེད། མཛད་འཆར་དང་བྱས་ན་ད་རིང་༸གོང་ས་མཆོག་གིས་གྲོང་ཁྱེར་དེ་གའི་ནང་སྒོམ་སྒྲུབ་ཉམས་ཞིབ་ཐོག་རྒྱལ་སྤྱིའི་ཚོགས་འདུ་དང་། འཛམ་གླིང་བཟང་ཕྱོགས་སུ་འགྱུར་བ་གཏོང་མཁན་རླབས་ཆེན་མི་སྣའི་ཚོགས་འདུ་བཅས་ཚོགས་འདུ་ཁག་གཉིས་ཀྱི་ཐོག་ལ་དབུ་བཞུགས་མཛད་རྒྱུ་དང་། དེ་ནས་ཕྱི་ཟླ་11་པའི་ཚེས་པ་1་ཉིན་མང་ཚོགས་ལ་ཀླད་སེམས་གཉིས་ཀྱི་ཤེས་ཡོན་སྐོར་བཀའ་སློབ་སྩལ་རྒྱུ་བཅས་ཀྱི་མཛད་འཆར་རིམ་པ་ཞིག་བསྐྱངས་གཏན་འཁེལ་འདུག་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཚོགས་སྡེ་ཁག་གིས་ཨ་རིའི་སྲིད་འཛིན་ཨོ་བྷ་མ་མཆོག་གིས་རྒྱ་ནག་ནང་སྤྱི་དམངས་ཐོབ་ཐང་ཐོག་དྲག་གནོན་བྱ་རྒྱུའི་སྲིད་བྱུས་དེ་འགྱུར་བ་གཏོང་དགོས་སྐོར་རྒྱ་ནག་གཞུང་གི་དཔོན་རིགས་དང་མཉམ་དུ་གླེང་སློང་གནང་དགོས་པའི་འབོད་སྐུལ་གནང་འདུག་སྲིད་འཛིན་ཨོ་བྷ་མ་མཆོག་ཟླ་བ་རྗེས་མའི་ནང་པེ་ཅིང་དུ་རྒྱལ་དོན་འཚམས་གཟིགས་སུ་ཕེབས་འཆར་ཡོད་པ་རེད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དང་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པ། དེ་བཞིན་རྒྱལ་སྤྱིའི་ཉེས་ཡངས་ཚོགས་པ་སོགས་ཚོགས་སྡེ་ཁག་དགུ་མཉམ་རུབ་ཐོག་ནས་སྲིད་འཛིན་ཨོ་བྷ་མར་ཞུ་སྙན་ཞིག་ཕུལ་བའི་ནང་། སྲིད་འཛིན་རྒྱ་ནག་ཏུ་འཚམས་གཟིགས་གནང་སྐབས་རྒྱ་ནག་གཞུང་གི་བཙོན་འོག་ཏུ་ཡོད་པའི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་དང་། ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་ལིའུ་ཞའོ་པོ་དང་ཁོང་གི་བཟའ་ཟླ། དེ་བཞིན་ཡུ་གུར་གྱི་མཁས་དབང་ཨི་ལམ་ཏོ་ཏི་སོགས་གློད་གྲོལ་ཐད། སྲིད་འཛིན་ཞི་ཅིན་ཕིང་གིས་གཙོས་རྒྱ་ནག་གཞུང་གི་འགོ་ཁྲིད་ཚོར་གནོན་ཤུགས་སྤྲོད་དགོས་སྐོར་འཁོད་ཡོད་པ་རེད་འདུག་དེ་ནས་གཟའ་འཁོར་འདིའི་ནང་གི་བོད་དོན་དང་འབྲེལ་བའི་གལ་ཆེའི་གནས་ཚུལ་ཁག་ཕྱོགས་སྒྲིག་ཞུས་པའི་ནང་། སྐབས་15་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་འདུ་བརྒྱད་པའི་སྐབས་ཀྱི་གཞུང་འབྲེལ་གྲོས་ཆོད་དགོངས་དོན། སྤྱི་འཐུས་ལྷན་ཚོགས་ནས་སྤྱི་འཐུས་ལྔ་ལས་གྲུབ་པའི་ཤེས་ཡོན་ཚོགས་ཆུང་ཞིག་བསྐོ་འཛུགས་གནང་ཡོད་པ་རེད། ཤེས་ཡོན་ཚོགས་ཆུང་གི་ལས་དོན་ཡང་དབུ་འཛུགས་གནང་ཟིན་ཡོད་པ་རེད། ཤེས་ཡོན་ཚོགས་ཆུང་འདིས་བཙན་བྱོལ་བོད་མིའི་གཞི་རིམ་ཤེས་ཡོན་སྲིད་བྱུས་ལག་བསྟར་ཇི་ཙམ་འཁེལ་ཐུབ་མིན་དང་། སློབ་གྲྭ་ཁག་གི་སྤྱི་ཡོངས་ཀྱི་གནས་སྟངས་ལ་ཞིབ་འཇུག་གནང་རྒྱུ་ཡིན་པ་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས་ཡོ་རོབ་སྤྱི་མཐུན་ཚོགས་པའི་ཕྱི་འབྲེལ་ལས་དོན་ཚན་པ་དང་། བདེ་འཇགས་སྲིད་བྱུས་ཀྱི་ཆེས་མཐོའི་སྐུ་ཚབ་གསར་བ་ལྕམ་ཧྥྲེ་ཌེ་རི་ཀ་མོ་གྷི་རི་ནི་མཆོག་ལ་དགའ་བསུའི་འཚམས་འདྲི་ཞུས་གནང་འདུག་ལྕམ་མོ་གྷི་རི་ནི་མཆོག་གིས་ལས་ཁུར་ཕྱི་ཟླ་11་པའི་ཚེས་པ་1་ནས་འགོ་འཛུགས་གནང་རྒྱུ་ཡིན་པ་རེད། སྲིད་སྐྱོང་མཆོག་གིས་ཁོང་ལ་འཚམས་འདྲི་ཞུས་གནང་བ་དང་སྦྲགས་བོད་ཀྱི་གནད་དོན་ཐོག་ཐུགས་ཁུར་དང་། རྒྱ་ནག་གཞུང་ལ་གྲོས་མོལ་གྱི་ལམ་ནས་བོད་ཀྱི་དཀའ་ངལ་སེལ་རྒྱུར་འབོད་སྐུལ་བཅས་གནང་སྐྱོང་ཡོང་བའི་རེ་འདུན་གནང་འདུག་དེ་སྔོན་ཕྱི་ལོ་2012་ལོའི་ཟླ་བ་10་པར་སྲིད་སྐྱོང་མཆོག་ཨི་ཊ་ལིར་གཞུང་འབྲེལ་འཚམས་གཟིགས་གནང་སྐབས་ལྕམ་སྐུ་ཁོང་དང་མཇལ་འཕྲད་བྱུང་ཡོད་པ་རེད། སྐབས་དེ་དུས་ཁོང་ཨི་ཊ་ལིའི་མང་གཙོ་ཚོགས་པའི་གྲོས་ཚོགས་འཐུས་མི་ཡིན་པ་དང་མཇལ་འཕྲད་དེའི་སྐབས་སུ། ཁོང་གིས་གྲོས་མོལ་གྱི་ལམ་ནས་བོད་ཀྱི་གནད་དོན་སེལ་ཆེད་རྒྱབ་སྐྱོར་ཡོད་སྐོར་གསུངས་པ་མ་ཟད། བོད་མིས་རང་ལུས་མེར་སྲེག་གཏོང་བཞིན་པའི་གནས་སྟངས་ཐོག་ཧ་ཅང་ཐུགས་འཚབ་ཡོད་སྐོར་ཡང་གསུངས་ཡོད་པ་རེད། འཇིགས་བྲལ་གློག་བརྙན་བཟོ་སྐྲུན་པ་དོན་གྲུབ་དབང་ཆེན་ལགས་ལ་ཕྱི་ལོ་2014་ལོའི་ཝཱ་སི་ལབ་ཧ་ཝེལ་རྒྱལ་སྤྱིའི་བྱ་དགའ་དེ་ཐོབ་འདུག་བྱ་དགའ་དེ་ལྷ་མོ་མཚོ་ལགས་ཀྱིས་རང་ཉིད་ཀྱི་བཟའ་ཟླའི་ཚབ་བྱས་ནས་བཞེས་པ་དང་། ལྷ་མོ་མཚོ་ལགས་ཀྱིས་དོན་གྲུབ་དབང་ཆེན་གང་མགྱོགས་ནང་མི་མཉམ་འཛོམས་ཆེད་བོད་ནས་ཕྱི་ཕྱོགས་སུ་ཡོང་ཐུབ་པའི་རེ་འདུན་གནང་བཞིན་ཡོད་འདུག་དོན་གྲུབ་དབང་ཆེན་ལགས་ལ་རྒྱ་ནག་གཞུང་གིས་ཕྱི་ལོ་2008་ལོར་འཇིགས་བྲལ་གློག་བརྙན་བཟོས་པའི་ཉེས་མིང་འོག་ལོ་6་བཙོན་འཇུག་གི་ཁྲིམས་ཆད་བཏང་བ་དང་། འདི་ལོའི་ཕྱི་ཟླ་6་པའི་ནང་ཁྲིམས་ཆད་དུས་ཡུན་ཚང་ནས་གློད་གྲོལ་བཏང་ཡོད་པ་རེད། འཇིགས་བྲལ་གློག་བརྙན་ནང་གཙོ་བོ་བོད་ནང་གི་བོད་མི་ཚོར་བཅར་འདྲི་བྱས་པའི་ལམ་ནས་ཁོང་ཚོའི་སེམས་ཚོར་ཇི་ཡོད་གསལ་སྟོན་གནང་ཡོད་པ་རེད། 真的 ད་ཧ་ཅང་གི་ཡང་ཉེན་ཁ་ཅན་ཟིག་རེད། ཆི་ཟིག་ག་ཟེར་ན། སྤྱིར་གི་དེ་རྩེད་མོ་རྩེ་གོ་གི་དེ་སུ་ཡིན་ན་ར་དེ་ཆི་ཟིག་གོ་ནས། དགའ་བསུ་ཡིན་ན་ཆོག་གི་ར་ར། འདི་ཆི་ཟིག་ན་ཁི་གི་གཡོ་སྒྱུ་ཁྲམ་གསུམ་གི་གེ་གི་ཐོག་ནས་ད་དོན་དག་ད་ར་ཁོ་2008་གི་ལོ་ད་གི་ལུས་རྩལ་འགྲན་ཚོགས་ཚོགས་གོ་ནོ་འདིའི་སྟེང་ལ་གེ་ཀྱོ་སྔོན་ཆད་ཁི་གི་ར་མཉམ་འབྲེལ་རྒྱལ་ཚོགས་ཡིན་ན་ཐོག་གི་ཧ་ནི་ཐོག་ཁི་གི་ཁས་བླངས་བཞག་ནི་རེད། རང་དབང་། དམངས་གཙོ། འདི་ཡོང་རྒྱུ་ད་ཁི་གི་ཁས་བླངས་བཞག་བཏང་ཁྱོང་ད་ཁི་གི་ད་གི་དེའི་ཐོབ་ཐང་དེ་བྱིན་ནི་རེད་མོ། བྱིན་ན་ད་ཆི་རེད་ད་ད་དེ་གཅིག་ག་ཀ་མ་ཡི་ལ་བཞག་བཏང་ཁྱོང་ད་ད་ཐོབ་ཐང་དེ་བླངས་བཏང་ཁྱོང་ད་མང་ཚོགས་རང་དབང་ར་ད་གི་ཆི་ཟིག་གོ་ནས། ད་དམངས་གཙོ་ར་ད་གང་ན་ཡོད་ཀྱི་ར་ར། ད་ཇེ་དམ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 ་མ་བཏང་ཡི་ཁྱོང་། ཁོ་གི་བྱ་སྤྱོད་ཆི་ཟེར་ན་ད་ཐོང་ཅི་བ་གི་ཡིན་ན་ད་བོད་མི་རིགས་འདི་བ་གི་ཡིན་ན་ད་མཐོ་སྒང་ནས་ད་བཏང་ན། འདི་བ་གི་ཡིན་ན་ད་འགྲིམ་འགྲུལ་གི་སྟབས་མི་བདེ་ནོ། དེ་ཆོ་བ་གི་འཚོ་བ་གི་ལ་ཀ་ནས་བ་གི་ཞེ་གི་དཀའ་ཁག་ཡོད་ནོ། ད་ཞ་ཡི་སློབ་གྲྭ་ཟིག་བྱ་ན་ར་བ་གི་དེ་དོག་དེ་དཀའ་ཁག་ཡོད་ནོ། ད་དེ་མོ་བྱ་སྤྱོད་དེ་མོ་བྱ་གོ་ནི་རེད། བྱ་གོ་ནི་རེད་དྲ་ར། དེ་བ་གི་བྱུང་རྩ་ནས་བ་གི་མི་འགྲིག་གི་བསམ་གི། འདི་ཆི་གི་མི་འགྲིག་གི་དུག་ཟེར་བཏང་ན། མདོ་དབུས་མཐོ་སྒང་འདི་ཡིན་ན་ས་བ་གི་ངོ་མ་ཅན་གི་རྩ་ཡ་རེད། འདི་ན་བ་གི་གཏེར་ཁ་སྣ་ཚོགས་ནས་དེ་མོ་གི་ས་ཟིག་ར། དེ་གི་བཏང་ན། ད་དེ་རྒྱ་ནག་ཁིར་ཚང་གི་ཡིན་ན་ད་བ་གི་གཡོ་ཐབས་གི་ངང་ནས་ད་ཡིན་ན་ཁ་ཡག་གི་རེད་ཡིན་ན་ཞ་ཡི་མགོ་གཡོག་གཡོག་དེ་གི་ད་བཏང་ཡིན་ན། ད་མར་སྐོར་ཡིན་ན་ད་གནས་སྤར་གོ་ནས་དེ་མོ་གི་རྒྱུ་མཚན་ཟིག་རེད། དེའི་མ་ཐག་ཁྱོད་ར་རྒྱ་གི་ཁར་ཚང་དེ་ན་ཆི་ཡག་ག་ངི་ཤ་འོ་ཡ་རྩྭ་ར་སྐོར་སྐབས་བཞག་ལྕགས་ར་སྐོར་སྐབས་བཞག་ལྕགས་ར་འདི་དོན་ན་ཕྱིར་གེ་བཤད་ན་ཀ་ཞིག་གི་དོན་ན་མ་བསྐོར་ན་ཐབས་མེད་གི། འབྲོག་གི་ས་ཆ་བཤད་ན་རི་ལུང་ཐམས་ཅད་རྩྭ་ར་གང་དེའི་ནང་ཟོག་རྒྱག་ག་མི་ཟོག་རྒྱག་ཆོག་ནི་མ་རེད། རྩྭ་ཟ་ཆོག་ནི་མ་རེད། ཀ་ཟིག་ལོ་5་དང་10་འདི་མོ་གི་བར་རྩྭ་ཟ་མི་ཆོག་ཟེར་བ་ཁྱེད་རང་ལྕགས་ར་བསྐོར། འདི་དོན་ན་ཁྱེད་ཆི་ག་དོན་ན་གླ་ཡིན་ཟེར་གོ་འདྲ་འདྲ་རིན་པ་ཡིན་ཟེར་གོ་འདྲ་འདྲ་ངས་ཆ་གོར་མོ་བཞིན་འདི་ཆི་ག་ཡང་མ་བླངས་ན་ཁྲིམས་འགལ་གི་བྱ་བ་ཟིག་རེད། ད་མདོག་མུག་རིགས་ཆི་ཟིག་རེད་ཟེར་ཅང་ཟིག་ན་མ་དོན་ན་འོ་རོང་ཤང་སྒོ་ཅང་གི་ཡ་ར་ཆི་ཟིག་ལས་གོ་ནི་རེད་ཟེར་ན་འབྲོག་ས་ཐམས་ཅད་འོ་ཡ་ཞིང་ས་ཐམས་ཅད་ཡ་ར་བླངས་ཡང་རྩྭ་ར་བསྐོར་ནང་ང་གླ་ཁེ་ད་ཚེར་མ་དེ་མོ་བཏབ་རོང་བ་ཤ་ཞིང་འདེབས་ས་མེད་ནི། དོ་རིག་ད་ཁྱེད་རང་རྒྱུ་མཚན་འདི་སྒྲུབ་གོ་ནི་རེད། མ་ཡིན་འབྲོག་ཉེ་འདི་སྒྲུབ་གོ་རྒྱུ་དེ་ད་ཆི་རེད་ཟེར་དུས་ཧ་ར་དོན་ན་ཕྱིར་གེ་བཤད་ན་ན་རོང་བོ་གི་ཉན་སོང་ན་ད་བོད་ཟེར་རྒྱུ་རྐང་བཅད་དེ། ཁྱེད་དེ་རག་ཅིག་ཤོང་རྒྱུ་ད་སང་གི་དེ་སྐྱག་ཅིག་གི་འདུན་པ་ཟིག་གི་ད་ད་ཡོང་འདི་མོ་ཟིག་མ་ད་ཡོང་མ་གོ་སང་གི་འདི་མོ་ཟིག་མ་ཁ་དེ་རེད། མོ་མ་ཟིག་གོ་རྒྱལ་བ་ཡིད་བཞིན་ནོར་བུ། རྒྱལ་བ་ཡིད་བཞིན་ནོར་བུ། རེད་རེད་རེད། དེ་ལྟ་ཡིན་དུས་ད་ཆི་ཟིག་གི་བྱུང་ཟིག་ན། སྐྱོ་བར་ཁྱོ་དང་ལྕགས་ཀྱི་ཡོད་ནི་རེད། ཀྱེ་ཀི་མཚན་གི་བཟང་བཟང་ཟིག་གི་ད། ལྕགས་ཀྱི་ཟིག་དེ་མོ་ད་པ་ད་དག་ནང་དུ་ཡོད་ནི་རེད་ད། ཡོད་ཚ་ཡོད་ནི་མ་རེད། འདི་ནི་མོ་དེ་ཁྱོད་ནི་ད་ཡོད་མ་འོང་མ་བསམ་གྱི་ཡི་ཐང་སྐྱ་མོ་ཆད་སྐྱོ་གྱི་བཟང་རང་མ་ཁི། ང་མོ་ལོ་6་ཀྱི་ནང་གྱི་ནས་འཇོག་ག་དེ་གཅིག་ངོ་མི་འཇའ་གྱི་ཟིག་འདི་ཚེ་དེ་ངོ་མ་སྙིང་རེ་སྔོ་ཚེ་དེ་གཅིག་འཇའ་གྱི་སྐལ་བ་ཟིག་ཟླ་འགྱེ་ཡོད་ན། དེ་རྟ་བརྒྱ་གླང་སྟོང་ལག་ནི་སོ་དེ་གི་དགའ་ད་ལུག་དགའ་ད་ནི་རྟ་བརྒྱ་གླང་སྟོང་ལག་ནི་ཆི་ཟིག་ཁོ་ཕན་དང་། ཁྱོད་ར་ཁྱོད་ག་རེ་ཞིབ་འཇུག་གོ་ལག་ཟབ་ཀྱི་དུ་མི་འཇུག་ལ། འོ་དེ། བཞུགས་སྒར་དུ་བོད་ཀྱི་གློག་བརྙན་དུས་ཆེན་ཐེངས་དྲུག་པ་དེ་ཡང་དོན་གྲུབ་དབང་ཆེན་ལགས་ཀྱི་མཚན་ཐོག་ནས་གོ་སྒྲིག་གནང་ཡོད་པ་རེད། ཡང་གཟའ་འཁོར་འདིའི་ནང་རྒྱ་གར་ནང་བོད་ཀྱི་བདེ་རྩ་ཚོགས་པ་བཙུགས་ནས་ལོ་10་ཧྲིལ་པོ་འཁོར་བའི་ཉིན་མོ་སྲུང་བརྩི་གཟབ་རྒྱས་ཞུས་ཡོད་པ་རེད། བཞུགས་སྒར་བོད་ཀྱི་ཟློས་གར་ཚོགས་ཁང་དུ་ཚོགས་གནང་བའི་དུས་ཆེན་གྱི་མཛད་སྒོའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་སོགས་གདན་ཞུའི་ཐོག་ཚོགས་པའི་སློབ་མ་དང་བོད་ཀྱི་ཟློས་གར་ཚོགས་པའི་བྲོ་བ་རྣམས་ནས་རིག་གཞུང་འཁྲབ་སྟོན་དང་། ཚོགས་པའི་སྤྱི་ཚོགས་ཞབས་ཞུའི་ལས་དོན་སྒྲུབ་ཕྱོགས་ཐོག་ལ་བཟོས་པའི་གློག་བརྙན་གཟིགས་འབུལ་བཅས་ཀྱི་ལམ་ནས་ཉིན་མོ་སྲུང་བརྩི་གཟབ་རྒྱས་ཞུས་ཡོད་པ་རེད། མཛད་སྒོར་ཚོགས་པའི་གཙོ་འཛིན་སྤྱི་ཟུར་ལ་དགའ་རིན་པོ་ཆེ་མཆོག་གིས་ཌེན་མཱག་ནང་རོགས་ཚོགས་ཐོག་མ་འགོ་འཛུགས་གནང་སྟངས་ཀྱི་བརྒྱུད་རིམ་ངོ་སྤྲོད་གནང་བ་དང་སྦྲགས། རང་ཉིད་དེ་སྔོན་ཝཱ་ཎ་མཐོ་སློབ་ཀྱི་སློབ་ཕྲུག་ཡིན་སྐབས་སུ་བོད་སྤྱི་པའི་དོན་དུ་དང་བླངས་ཐོག་ཞབས་ཕྱི་སྒྲུབ་ཕྱོགས། དེ་བཞིན་སྤྱི་འཐུས་གནང་སྐབས་དཀའ་ངལ་ཆེ་བའི་ས་ཁུལ་ཁག་ཏུ་ཇི་ལྟར་བསྐྱོད་པ་བཅས་ངོ་སྤྲོད་གནང་ཡོད་པ་རེད། མཛད་སྒོའི་སྐུ་མགྲོན་གཙོ་བོ་དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་ནས་ཚོགས་པའི་ལོ་10་འཁོར་བའི་དུས་དེབ་དབུ་འབྱེད་གནང་བ་དང་འབྲེལ། གསུང་བཤད་གནང་སྐབས་ད་བར་ཚོགས་པ་བཙུགས་ནས་ལོ་ངོ་10་ཚགས་ཚུད་ངང་གནས་ཐུབ་པ་བྱུང་བ་ནི། གཙོ་བོ་ཚོགས་པའི་གཙོ་འཛིན་གྱིས་དབུས་འབྲེལ་ཡོད་རྣམ་པས་སྐུ་ལས་རིམ་པ་ཞིག་བསྐྱོན་པའི་འབྲས་བུ་མངོན་གསལ་བྱུང་བ་ཞིག་ཡིན་པ་དང་། ཚོགས་པས་མི་དང་དུད་འགྲོ་བཅས་པར་ལྟ་སྐྱོང་གནང་རྒྱུའི་ལས་གཞི་གནང་བཞིན་པ་ནི་སྤྱི་ཚོགས་ཁྲོད་མིག་དཔེ་ལྟ་ཡུལ་ཞིག་ལ་གྱུར་ཡོད་ཅེས་བསྔགས་བརྗོད་གནང་ཡོད་པ་རེད། དམིགས་བསལ་སྐུ་མགྲོན་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་གིས་ཀྱང་བོད་ཀྱི་བདེ་རྩ་ཚོགས་པའི་ལས་བྱེད་ཚང་མ་མཉམ་རུབ་སྒོ་ནས་སྤྱི་ཚོགས་ཞབས་ཞུ་གང་ལེགས་གནང་བཞིན་པར་བསྔགས་བརྗོད་གནང་ཡོད་པ་རེད། བོད་ཀྱི་བདེ་རྩ་ཚོགས་པ་ཞེས་པ་ནི་སྤྱི་ཚོགས་ཞབས་ཞུའི་ཚོགས་པ་ཞིག་ཡིན་པ་རེད། ཚོགས་པ་འདིས་སྤྱི་ཚོགས་ནང་ཤེས་ཡོན་སྡེ་ཚན་དང་། འཕྲོད་བསྟེན་སྡེ་ཚན། སྤྱི་ཚོགས་འཕེལ་རྒྱས་སྡེ་ཚན། དུད་འགྲོ་ལྟ་སྐྱོང་སྡེ་ཚན། རང་ཚུགས་ཐུབ་པའི་ཚོང་ལས་འཕེལ་རྒྱས་སྡེ་ཚན་བཅས་སྡེ་ཁག་སོ་སོར་དབྱེ་སྟེ། བོད་ནས་གསར་དུ་ཕེབས་པའི་སློབ་མ་རྣམས་ལ་དབྱིན་ཡིག་དང་གློག་ཀླད་སློབ་ཁྲིད་དང་རྡ་རམ་ས་ལའི་གཡས་གཡོན་དུ་ཡོད་པའི་ནད་པ་དང་རྒན་འཁོགས་རྣམས་ལ་ལྟ་སྐྱོང་། བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་བརྒྱུད་ནས་གཞིས་ཆགས་ཁག་གི་ནང་རྒན་འཁོགས་ཚོར་འཚོ་སྣོན་གནང་རྒྱུ། ལྷག་པར་དུ་རྡ་རམ་ས་ལའི་ཉེ་འཁོར་ན་ཡོད་པའི་ཁྱི་དང་ཞི་མི་བཅས་དུད་འགྲོར་སྨན་བཅོས་མཚོན་པའི་ལྟ་སྐྱོང་གནང་བཞིན་པ་སོགས་ལས་གཞི་སྣ་མང་ཞིག་སྤེལ་བཞིན་ཡོད་པ་རེད། སྤྱི་ཟུར་ལ་དགའ་རིན་པོ་ཆེ་མཆོག་ནི་བོད་རང་དབང་ལྡན་པའི་ལས་འགུལ་ཐོག་མ་གསར་འཛུགས་གནང་མཁན་གྲས་ལ་ཡོད་ཅིང་། ཕྱིས་སུ་ཌེན་མཱརཀ་ལ་འབྱོར་སྐབས་བོད་ཀྱི་བདེ་རྩ་ཚོགས་པའི་ལས་ཁུངས་ཨ་མ་བཙུགས་ནས། རིམ་པས་ཌེན་མཱརཀ་ཉེ་འཁྲིས་སུའེ་ཌེན་དང་རྒྱ་གར་རྡ་རམ་ས་ལ་སོ་སོར་ཡན་ལག་ལས་ཁུངས་བཙུགས་གནང་ཡོད་པ་རེད། རྒྱ་ནག་གཞུང་ནས་བོད་ཁམས་སོག་རྫོང་འབྲི་རུ་འབྲི་ཏ་དགོན་པའི་གྲྭ་ཚངས་དབྱངས་རྒྱ་མཚོ་ལགས་སུ། དགེ་འདུན་པ་གཞན་ལ་རྒྱ་ནག་གཞུང་ལ་ངོ་རྒོལ་བྱེད་དགོས་པའི་སྐུལ་སློང་བྱས་པའི་ཉེས་འཛུགས་བཀལ་ཏེ། ལོ་ངོ་12ཀྱི་ཁྲིམས་ཐག་བཅད་ནས་ལྷ་སའི་ཆུ་ཤུར་བཙོན་ཁང་དུ་བཙོན་འཇུག་བྱས་ཡོད་པ་རེད་འདུག་ཁྲིམས་ཐག་བཅད་ནས་བདུན་ཕྲག་གཉིས་རྗེས་སུ་གཞི་ནས་འབྲེལ་ཡོད་ནང་མི་རྣམས་ལ་ཡིག་ཐོག་ནས་ལན་འབྱོར་ཡོད་པ་དང་། ཡི་གེ་ནང་ཟླ་བ་3 མ་ཟིན་བར་བཙོན་ཁང་དུ་ཐུག་འཕྲད་ལ་བསྐྱོད་མི་ཆོག་པ་བཅས་འཁོད་ཡོད་འདུག་གལ་ཏེ་ཟླ་བ་3རྗེས་སུ་ཐུག་འཕྲད་ལ་ཡོང་བར་ཐོབ་ཐང་ལག་ཁྱེར་དང་དེ་བཞིན་ཡུལ་ཚོ་དང་རྫོང་རིམ་པའི་འགན་ལེན་ཡི་གེ་དགོས་སྐོར་བཅས་འཁོད་ཡོད་འདུག་གྲྭ་ཚངས་དབྱངས་རྒྱ་མཚོ་ལགས་ནི་འབྲི་རུ་འབྲི་ཏ་དགོན་པའི་དབུ་མཛད་ཡིན་པ་དང་། ཕྱི་ལོ་2014ལོའི་ཟླ་བ་3པའི་ཚེས་པ་17གྱི་མཚན་མོར། རྒྱ་ནག་གཞུང་ནས་ཁོང་དང་མཉམ་དུ་དགེ་འདུན་པ་ཚེ་དབང་དང་ཨ་ཚེ་རྒྱལ་མཚན་བཅས་མི་བཞི་འཛིན་བཟུང་བཙོན་འཇུག་བྱས་ཡོད་པ་རེད། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ཏུ་རེས་གཟའ་ཟླ་བའི་ཉིན་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་དང་། བོད་ཀྱི་གྲོས་ཚོགས་དང་སྲིད་བྱུས་ཉམས་ཞིབ་ཁང་། དེ་བཞིན་དབུས་བོད་ཀྱི་བུད་མེད་ལྷན་ཚོགས་བཅས་ཐུན་མོང་སྒོ་ནས་བུད་མེད་ཀྱི་ནུས་སྟོབས་གོང་འཕེལ་དང་སྤྱི་ཚོགས་ནང་བུད་མེད་ཀྱི་འགན་འཁུར་སྣེ་ཁྲིད་གང་མང་ཡོང་ཐབས་ཀྱི་ཟབ་སྦྱོང་ཞིག་གནང་ཡོད་པ་རེད། ཟབ་སྦྱོང་དབུ་འཛུགས་ཀྱི་མཛད་སྒོར་རྒྱ་གར་དབུས་གཞུང་གྲོས་ཚོགས་འོག་མའི་འཐུས་མི་ཞིག་དང་། དམིགས་བསལ་སྐུ་མགྲོན་དུ་བོད་མིའི་སྒྲིག་འཛུགས་ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་མཆོག་ཕེབས་བཞུགས་གནང་ཞིང་། བཀའ་བློན་རྒྱ་རི་སྒྲོལ་མ་མཆོག་གིས་བོད་མིའི་སྒྲིག་འཛུགས་ངོས་ནས་བུད་མེད་ནུས་སྟོབས་གོང་འཕེལ་གཏོང་རྒྱུ་ནི་ཧ་ཅང་གལ་ཆེ་ཞིག་ཏུ་ངོས་འཛིན་གནང་གི་ཡོད་སྐོར་དང་། བུད་མེད་ནུས་སྟོབས་གོང་འཕེལ་ཟེར་བ་ནི་བུད་མེད་ཀྱི་ཐོབ་ཐང་རྩོད་རྒྱུའི་གནད་དོན་ཁོ་ན་མ་ཡིན་པར། བུད་མེད་ཚོར་རང་ཉིད་ལ་འཁྲི་བའི་ལས་འགན་རྣམས་ཚགས་ཚུད་ཐོག་སྒྲུབ་ཐུབ་པ་བྱེད་རྒྱུ་དེ་ཡིན་སྐོར་སོགས་གསུང་བཤད་གནང་ཡོད་པ་རེད། འབྲས་ལྗོངས་ཁུལ་དུ་ཐེངས་མ་དང་པོ་འཚོགས་པའི་ཉིན་གྲངས་གཉིས་ཀྱི་བུད་མེད་ནུས་སྟོབས་ཟབ་སྦྱོང་ནང་བུད་མེད་53ནས་མཉམ་ཞུགས་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་འཛིན་སྐྱོང་བཀའ་ཤག་ནས་ལོ་འདི་བཞིན་རྒྱལ་བའི་བཀའ་དྲིན་རྗེས་དྲན་གྱི་ལོར་སྲུང་བརྩི་ཞུ་བཞིན་པ་བཞིན། ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཚན་པས་རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་ཁུལ་ཝུཌ་སི་ཊོག་སློབ་གྲྭར་བོད་དོན་པར་རིས་འགྲེམས་སྟོན་གནང་འདུག་ཐེངས་འདིའི་པར་རིས་འགྲེམས་སྟོན་གྱི་བརྗོད་གཞི་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་སྐོར་དང་། བོད་ནང་གི་རང་ལུས་མེར་སྲེག་སྐོར། དེ་བཞིན་འདས་པའི་ལོ་ངོ་50ལྷག་རིང་གི་བཙན་བྱོལ་བོད་མིའི་གནས་སྟངས་སྐོར་བཅས་ཡིན་ཅིང་། ལས་རིམ་འདིའི་བརྒྱུད་མང་ཚོགས་དཀྱུས་མའི་ཁྲོད་བོད་དོན་གོ་རྟོགས་ཤུགས་ཆེ་ཡོང་བཞིན་པ་དང་། ལྷག་པར་དུ་སློབ་ཕྲུག་ཚོས་དོ་སྣང་ཤུགས་ཆེ་བྱེད་ཀྱི་ཡོད་འདུག་ཕྱི་ལོ་2008ལོའི་ས་བྱི་ཞི་རྒོལ་ཆེན་མོའི་གནས་ཚུལ་བྱུང་སྐབས། རྒྱ་ནག་གཞུང་ནས་བོད་མི་སྐྱ་སེར་མང་པོ་ཞིག་ཉེས་མིང་སྣ་ཚོགས་བཀལ་ཏེ། འཛིན་བཟུང་བཙོན་འཇུག་བྱས་པ་དང་། ཁག་ཅིག་དྲག་གནོན་དམར་གསོད་བཏང་ཡོད་པ་རེད། འོན་ཀྱང་རྒྱ་ནག་གཞུང་གིས་བོད་ནང་དྲ་ལམ་དང་ཁ་པར་བརྒྱུད་ལམ་སོགས་ཀྱི་ཐོག་དམིགས་བསལ་གྱིས་ཕྱི་ལོ་2008ནས་བཟུང་དམ་དྲག་ཤུགས་ཆེ་རུ་བཏང་ནས། བོད་ནང་གི་གནས་ཚུལ་མང་པོ་ཞིག་ཕྱི་ལ་དུས་ཐོག་ཐོན་མི་ཐུབ་པའི་གནས་སྟངས་སོགས་ཀྱི་དཀའ་ངལ་མང་དག་ཞིག་འཕྲད་བཞིན་ཡོད་པའི་སྐབས་འདིར། ཉེ་ཆར་རྡ་སར་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་དུ་གནས་ཚུལ་འབྱོར་བ་ཞིག་ལ། བོད་མི་འོད་ལྡན་དང་བློ་བཟང་རྒྱ་མཚོ་ཟེར་བ་གཉིས་ས་བྱི་ཞི་རྒོལ་ཆེན་མོའི་སྐབས་འཇུ་བཟུང་བཙོན་འཇུག་བྱས་ནས། གཅིག་ལོ་འདིའི་ཕྱི་ཟླ་5པ་དང་གཅིག་2010ལོ་སོ་སོར་གློད་གྲོལ་བཏང་འདུག་བོད་མི་ཁོང་གཉིས་ཀ་རྔ་བ་བོད་རིགས་རང་སྐྱོང་ཁུལ་རྔ་བ་རྫོང་ཨ་འཁྱམ་ཡུལ་ཚོའི་རུ་ཁག་གཉིས་པ་ནས་ཡིན་འདུག་ས་གནས་བོད་མི་ཚོས་བརྗོད་དོན་ལ། ཕྱི་ལོ་2008ལོར་ཞི་རྒོལ་ཆེན་མོ་བྱུང་རྗེས། རྒྱ་ནག་གཞུང་ནས་བོད་མི་མང་པོར་ཁྲིམས་མཐུན་ཁེ་དབང་གང་ཡང་མ་སྤྲད་པར། རྒྱ་ནག་གཞུང་རང་ཉིད་ཀྱི་དགོས་མཁོ་དང་འདོད་མོས་ལྟར་གང་འདོད་ཉེས་མིང་འདྲ་མིན་གཡོགས་ཏེ་ཁྲིམས་ཐག་ནན་མོ་བཅད་ཡོད་འདུག་ཡང་བོད་ཁམས་དཀར་མཛེས་ཁུལ་གསེར་རྟ་རྫོང་གཉིས་སྟོད་ཡུལ་ཚོའི་སྡེ་བ་ཁག་གི་འབྲོག་པ་རྣམས་རྒྱ་ནག་གཞུང་གིས་གསར་རྒྱག་བྱས་པའི་སྡོད་ཁང་ནང་བཙན་དབང་སྒོ་ནས་སྤོས་བཅུག་ཡོད་ཀྱང་། སྡོད་ཁང་དེ་དག་སྤུས་དག་མེད་པར་བརྟེན། ད་ཆ་གྱང་ངོས་གང་སར་སེར་ཀ་ཁེངས་ནས། འབྲོག་པ་ཚོ་སྡོད་ཐབས་བྲལ་བའི་དཀའ་ངལ་འཕྲད་བཞིན་ཡོད་འདུག་དཀའ་ངལ་དེ་དག་གོང་རིམ་ལ་ཞུ་གཏུག་བྱས་ཀྱང་ཡ་ལན་མེད་པ་མ་ཟད། རྒྱ་ནག་གཞུང་ངོས་ནས་སྡོད་ཁང་དེ་དག་འཛུགས་སྐྲུན་བྱེད་སྐབས་མང་ཚོགས་ཀྱི་འདོད་མོས་ཡོད་མེད་ལ་མ་ལྟོས་པར། བཙན་དབང་གིས་བུ་ལོན་ལེན་བཅུག་པ་དེ་ཡང་གང་མགྱོགས་གཞུང་ལ་གཙང་སེལ་བྱེད་དགོས་པའི་བཀའ་ཡང་བཏང་ཡོད་འདུག་ཕྱི་ལོ་2004ནས་བཟུང་རྒྱ་ནག་གཞུང་གིས་དངོས་སུ་བོད་ཀྱི་ས་ཁུལ་ཁག་ཏུ་རྩྭ་ཐང་ལ་ལྕགས་ར་བསྐོར་ནས། འབྲོག་པའི་འགྲུལ་བཞུད་ལ་བཀག་སྡོམ་བྱས་པ་དང་། སྒོ་ཕྱུགས་ཀྱི་གྲངས་ཚད་ལ་ཚོད་འཛིན་བྱས་པ། དེ་བཞིན་ཁང་ཁུངས་གསར་རྒྱག་གི་གཏན་སྡོད་བྱེད་བཅུག་པ་སོགས་སྲིད་བྱུས་མང་དག་ཞིག་ལག་བསྟར་བྱས་པའི་དབང་གིས། འབྲོག་པའི་འཚོ་བའི་ཐོག་དཀའ་ངལ་མང་དག་ཞིག་འཕྲད་བཞིན་པའི་གནས་ཚུལ་རིམ་པ་ཞིག་ཐོན་ཡོད་པ་རེད། རྒྱ་ནག་གཞུང་གིས་བོད་ནང་ལག་བསྟར་བྱེད་བཞིན་པའི་འབྲོག་པ་བཙན་པོའི་ཐོག་ལ་ཆེད་མངགས་ཉམས་ཞིབ་གནང་མཁན་ བོད་མིའི་སྒྲིག་འཛུགས་སྲིད་བྱུས་ཉམས་ཞིབ་ཁང་གི་འཕྲིན་ལས་དབང་འདུས་ལགས་སུ་བཅར་འདྲི་བྱས་པའི་དུམ་བུ་དེ་གཟིགས་རོགས་གནང་། འབྲོག་པ་གནས་སྤོས་བྱས་ཚར་བའི་རྗེས་ལ་ཁོང་ཚོའི་འཚོ་བའི་མདུན་ལམ་ཐོག་ལ་ད་ལྟའི་ཆ་ལ་གནས་སྟངས་ག་འདྲ་འདྲ་བོ་ཞིག་ཆགས་འདུག་དེ་འདྲ་བྱས་ད། དང་པོ་འབྲོག་པ་གནས་སྤོས་བྱས་ཙམ་པ། ཁོ་སྒོ་ཕྱུགས་སེམས་ཅན་ཁ་ཤས་ས་ཆ་ཁ་ཤས་ལ་སྒོ་ཕྱུགས་སེམས་ཅན་གང་ཚ་བཙོང་དགོས་ཀྱི་རེད། ས་ཆ་ཁ་ཤས་ལ་ཉུང་རུ་བཏང་དགོས་ཀྱི་རེད། ག་ཅི་ད་འབྲོག་པ་གནས་སྤོ་བྱས་ལ་ཁོ་ཁ་མི་འདྲ་གསུམ་ཆགས་བསྡད་འདུག་ཁ་ཤས་ཡུལ་དེ་གི་གྲོང་ཁྱེར་གྱི་མཐའ་དུ་གནས་སྤོ་བྱས་རེད། ཁ་ཤས་དེ་ཡང་འབྲོག་པ་རྩྭ་ཐང་ཕྱི་ལོགས་རང་མིན་པ་བྱས་ཁོ་ལམ་ཁ་ཟུར་གྱི་རྩྭ་ཐང་དེ་འདྲའི་སྒང་གནས་སྤོ་བྱས་ཀྱི་རྩྭ་སྒོ་ཕྱུགས་སེམས་ཅན་དཔེ་ཉུང་རུ་བཏང་དགོས་ཀྱི། ས་ཆ་ཁ་ཤས་ལ་རྫོང་གཅིག་ནས་རྫོང་གཞན་དག་ལ་གནས་སྤོ་བྱེད་དགོས་དེ་འདྲ་ཞིག་འཁེལ་བསྡད་འདུག་ར། ད་ཡིན་ནའི་ལ་ད་དང་པོ་གནས་སྤོ་བྱས་ཙམ་པ་ཁོ་སྒོ་ཕྱུགས་སེམས་ཅན་མང་པོ་བཙོང་དགོས་ཙམ་པ། དངུལ་གྱི་ཡོང་ཁུངས་ཤུགས་ཆེན་པོ་ཞེ་པོ་ཞིག་སླེབས་པ་བྱས་འབྲོག་པ་ཚོ། དེ་ནས་ཡིན་ཙང་ཁོ་ཚོ་གིས་ད་དངུལ་དེ་ད་ག་ལོ་དངུལ་ཁང་བཅུག་ཡ་འདྲ་བོ་ད་དེ་རྗེས་མར་ཕུགས་ལ་བསམ་བློ་བཏང་ཡ་ཤུགས་ཆེན་པོ་ཞེ་པོ་ཞིག་དོ་སྣང་ག་ལོ་ཁོ་ཚོ་ལ་ཉམས་མྱོང་མེད་པ་བྱས། དང་པོ་གི་སླེབས་ཙམ་པ་དཔེ་ཁོ་མོ་ཊ་ཉོས་ཞུ་ཉོ་དཔེ་ཁོ་གྲ་རྒྱས་པོ་བྱས་བཅུག་བཏང་ཡར་རྒྱུག་མར་རྒྱུག་མང་པོ་བྱས། ནི་ལ་སྟེ་ད་ཁོ་དངུལ་རྫོགས་ཡ་དུས་ཚོད་ཅིག་སླེབས་ཀྱི་ཡོང་གི་ར། སླེབས་དུས་ཙམ་པ་ནི་ཁོ་མོ་ཊ་ཉོས་ནས་ཁོ་འགྲོ་ཡ་གི་སྣུམ་བླུག་དགོས་ར། དེ་འདྲ་མེད་དུས་ཙམ་པ་དེ་ནི་དཀའ་ངལ་མང་པོ་ཞིག་འཕྲད་བསྡད་ཡ་ཞིག་ག་ཅི་ནི་དབུས་གཞུང་ཁོ་རང་ཚོ་སྤྱིར་བཏང་འབྲོག་པ་གནས་སྤོ་བྱས་ཁང་པ་གསར་པ་རྒྱག་དགོས་རེད་དེ། ཁང་པ་འབྲོག་པ་གནས་སྤོ་བྱས་ཚར་བ་རྗེས་ལ་ཁོ་ཚོ་གི་ལ་ལས་ཀ་ག་འདྲ་སྤྲད་ཡིན་པ་ཡིན་ལབ་ཡ་ཞུ་ར། ནི་ཁོ་ཚོ་གི་འཚོ་བ་ཡོང་ཁུངས་ག་པར་བརྟེན་ཐུབ་བྱེད་ཀྱི་རེད་ལབ་ཡ་ཞུ། དེ་འདྲའི་ཐོག་ལ་ཁོ་ཚོ་གི་བསམ་བློ་ཞེ་དྲག་བཏང་ཐུབ་མི་འདུག་ད་ཡིན་ནའི་ལ་ད་ཁོ་ཚོ་གི་ད་ལྟའི་ཆ་ལ་ད་འཚོ་བ་གི་བརྟེན་ས་འགྲོ་ག་རེ་ལབ་དགོས་ཟེར་ན་ཤུགས་ཆེ་དེ་ད་ལྟ་ཁོ་ཚོ་དབྱར་རྩྭ་དགུན་འབུ་བརྐོ་ཡ་ཞུ་ར། དེ་ཤུགས་ཆེན་པོ་ཆགས་བསྡད་ཀྱི་འདུག་ནི་གཞན་དག་ཁ་ཅིག་ག་པར་བེད་སྤྱོད་གཏོང་གི་འདུག་ལབ་ན། ག་རེ་ཡོང་ཁུངས་ལ་བརྟེན་གི་འདུག་ལབ་ན། ང་ཚོ་ཁྱི་དེ་འདྲ་ཡོད་ར། ཁྱི་དེ་འདྲ་མང་པོ་གསོས། ནི་དེ་བཙོང་བྱས་དེ་ནས་ཡོང་ཁུངས་ཟ་ཡ་མང་པོ་ཞུ་ར། དེ་འདྲ་བྱས་དེ་འདྲ་བྱས་ད་གཞན་དག་ཚོ་ཁ་ཤས་ད་དངོས་གནས་ཚོང་ཁང་སྤུ་ད་ཅིག་མང་པོ་བཟོས་ཅིག་ཡོང་འདུག་ག་རེད། མང་ཆེ་དེ་དཀའ་ངལ་ད་ལྟ་ཤུགས་ཆེན་པོ་ཞེ་པོ་ཅིག་འཕྲད་བསྡད་པ་དེ་འདྲ་ཆགས་བསྡད་ཤག་ད་ས་ཆ་ཁ་ཤས་ལ་ག་འདྲ་ཆགས་བསྡད་ཤག་ལབ་ན། ཁོ་སྤྱིར་བཏང་སློབ་གྲྭར་འགྲོ་ཡ་གི་དེ་གོ་སྐབས་ཡོད་རེད། དེ་ལ་སྤུ་གུ་ཆུང་ཆུང་ཚོ་སློབ་གྲྭར་མ་བཏང་བྱས། ནི་ད་ལྟ་ད་ཡུལ་སྐོར་སྤྲོ་འཆམ་ཡོང་མཁན་དེ་འདྲ་མང་པོ་བྱས་འདུག་ཁོ་ཚོ་ས་ནས་པེ་ཤ་རག་ཡ་ཆེད་དུ་སྤུ་གུ་ཆུང་ཆུང་དེ་འདྲ་སོ་སོ་གི་རིག་གཞུང་གི་གྱོན་ཆས་དེ་འདྲ་གཡོག་བྱེད་ར། ནི་ཁོ་ཚོ་མཉམ་དུ་པར་རྒྱབ་བཅུག་ནི་པེ་ཤ་ལེན་བྱེད་དེ་འདྲ་ཞིག་མང་པོ་ཞིག་འཚོ་བ་བརྟེན་བསྡད་བྱེད། ཡང་ས་ཆ་ཁ་ཤས་ལ་དེ་འདྲ་རྡོ་སྒང་ལ་མ་ཎི་བརྐོས་བྱེད། བརྐོས་རྒྱབ་བྱེད་དེ་འདྲ་བཙོང་ཡ་དེ་འདྲ་ཡོད་ར། དེ་འདྲ་ཡི་བྱེད་ཁ་ཤས་ད་གཞས་འཁྲབ་མཁན་ཚོགས་པ་འདྲ་བོ་བཟོས། ནི་ལག་རྩེད་སྤོ་ལོ་རྩེ་མཁན་ཚོགས་པ་འདྲ་བོ་བཟོས། དེ་འདྲ་ཞིག་གི་འཚོ་བ་སྐྱེལ་མཁན་ད་དེ་འདྲ་ཆགས་བསྡད་བྱེད། རྒྱ་ནག་གཞུང་གིས་བོད་དང་བོད་མིའི་ཐོག་འཛིན་པའི་སྲིད་བྱུས་དེ་དག་གི་རྐྱེན་པས་དེང་སྐབས་བོད་ནང་གི་བོད་མི་ཚོར་དཀའ་ངལ་མང་དག་ཞིག་འཕྲད་བཞིན་ཡོད་པ་དེ་ཚོའི་ཐད། རྒྱལ་སྤྱིའི་དོ་སྣང་ཡོང་ཐབས་སུ་མི་སྒེར་དང་གཞུང་དེ་བཞིན་གཞུང་འབྲེལ་མ་ཡིན་པའི་ཚོགས་པ་སོགས་ཀྱིས་དངོས་བྱུང་གློག་བརྙན་ཡང་མང་དག་ཞིག་བཟོ་སྐྲུན་བྱས་ཡོད་པ་རེད། དེ་ཚོའི་ཁྲོད་ནས་ཕྱི་ལོ་2008ལོར་བཟོ་སྐྲུན་བྱས་པའི་Undercover in Tibet་ཞེས་པའི་གློག་བརྙན་གྱི་ནང་ནས་བོད་ཀྱི་འབྲོག་པའི་གནས་སྟངས་སྐོར་ཟུར་འདོན་བྱས་པའི་བརྙན་པར་གྱི་དུམ་བུ་དེ་གཟིགས་རོགས་གནང་། Many Tibetans have traditionally existed as nomads, but in the four decades since the occupation, the Chinese have increasingly tried to control this way of life. The government says it is improving the living conditions of nomads and will provide 52,000 with homes in 2008. But according to a Human Rights Watch report last year, many tens of thousands of Tibetans have been forcibly resettled and had their land and livestock confiscated. Pressure groups say that living conditions for nomads in the resettlement camps are grim. To investigate this, the team drove to a camp built in the middle of an empty plain, many miles from the nearest town. This is the houses of the nomads families who are moved from the grassland. And I hear that there's 200 families right here now. Live here, it's like a little prison, isn't it? Look. It's really sad. The camp has been occupied for nearly 2 years, but there are no public buses in or out, so the people here have little chance to travel to find work. There is no school or clinic, and with little support for retraining, the nomads are struggling to survive. As a result, alcoholism is becoming more and more of a problem. Okay, we should go. Okay. He thinks it's no good to speak to anybody. Why is that? Because, you know, he doesn't trust them. So it's not possible to go in any of the houses? No. So they're just fenced in behind these concrete walls, is it? Yeah. ནང་མར་གོ། The driver's increasing anxiety was justified when the team spotted four police cars parked, watching the camp. It shows you how close it's always to be caught. It was clearly too risky to try to talk to anyone here, so the team drove to another nomad resettlement camp a couple of hours away. This time, Tash went in alone, wearing a secret camera. Although there was a noticeable police presence here too, Tash was confident that he could blend in with the locals and felt it was worth taking the risk to talk to some directly. ཁྱིམ་ཚང་དུ་སོར་བྱོན། ཁྱིམ་ཚང་དུ་སོར་བྱོན་ཏེ། ཁྱིམ་ཚང་300་ལ་གྱི་ནི་འདི་དུ་ཤོ་ཚོང་ལ་མི་ལྟ་བཏང་ལ་རེད། གཞུང་གི་ས་ལེན་རྒྱུ་ཚར་རེད། ད་ཤེས་ར་རྩ་ས་ད་འགྲོ་སོང་མ་རེད། གཞུང་གི་ས་བླངས་བྱོན་ནི་རེད། ད་འདི་ནི་སོ་གི། ད་ཅེ་མ་སོ་གི། ང་ཆེ་འདྲ་ས་འགའ། རྒྱལ་ཁབ་ཀྱི་སྐྱེ་དངོས་སྲུང་སྐྱོབ་ཀྱི་རི་དྭགས་སྲུང་སྐྱོབ་པའི་ཡོང་མི་ཐོང་། རྩྭ་ཐང་དེ་དེ་ཁོང་ནང་ན་སོ་གི། ཁྱེད་ཚོ་རྩྭ་ཐང་སོ་གི། རྩྭ་ཐང་སོ་འདུག། One woman who'd been forcibly resettled from the grasslands felt so strongly about the situation of her people that she agreed to be interviewed. འཚོ་བ་དང་དཀའ་ངལ། མང་ཚོགས་ཀྱི་སྡུག་བསྔལ་ཟེར་ཁོ་གི་ལས་ཀ་ལས་ཀ་ལས་ས་མེད་ཀ་དཔའ་ཞིང་དབྱར་རྩྭ་དབྱར་རྩྭ་བརྐོ་ས་མེད་ཀ། ད་སྐུ་རྒྱུ་ཧོ་ཏག་ཏག་འདང་རྒྱག་མང་ཚོགས་དགའ་ཁུ་མེད་གི་ཀི་རི་ཟིག་དགའ་ཁུ་མེད། ད་ཁྱེད་ཆོ་གི་དོན་ངས་ཅིག་ད་ཁྱོད་དེ་རིང་རྒྱ་ལ་ཟིག་གོན་དོན་རུ་ཅིག་ཆོག་སོང་ད་ཁྱེད་ཐོན་གྱི་མ་རེད། ད་ཧྲ་རུ་ར་ཅིག་ཟེར་གྱི་རེད། ད་ཟེར་དགོས་ཀྱི་ཆུང་། ངས་ཁྱེད་ཅག་ལས་རེད་མོད། ད་ཆུང་། དྲག་པོ་གང་གི་དར་ཁོག་ཟིག་མི་ཁྱོད་གི་ཡང་སྐད་ཆ་བཤད་ཁྱོད་སེམས་གི་འགྲོ་བ་མིའི་ཐོབ་ཐང་གི་སེམས་ཐད་ནས་སྐད་ཆ་དང་མེད་གི་མོ། ཁྱོད་མ་ར་ཡིན་ན་ཡིན་དང་གོ་མིན་ན་མིན་དང་། ཁྱོད་མ་ལས་ན་ཅིག་ལས་དང་རེད། ཁྱོད་མ་སྒྲུབ་ན་ཅིག་སྒྲུབ་དང་རིག་གནས་གསར་བརྗེ་ཆེན་པོ་རེད། ཁྱོད་གི་མོ། མ་ར་ཁ་མོ་ཆ་ག་སྐྱག་བཞིར་ལུག་ད་དུང་རེ་མིག་ལོང་ཡི་དུང་འགྲོ་གི། ལྕགས་གི་རེད་ཁྱོད། སང་ཉིན་ཟིག་ང་བཟང་གི་རེད་གོ། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་ཤེས་ཡོན་ལྷན་ཚོགས་ངོས་ནས་རྡ་ས་གངས་སྐྱིད་དུ་འཛིན་གྲྭ་གསུམ་པ་དང་ལྔ་པའི་སྤྱི་ཚོགས་ཚན་རིག་སློབ་དེབ་བསྐྱར་ཞིབ་དང་གཏན་འབེབས་ཀྱི་ཚོགས་འདུ་ཞིག་བསྐོང་ཚོགས་གནང་ཡོད་པ་རེད། ཐེངས་འདིའི་བསྐྱར་ཞིབ་ཚོགས་འདུའི་ཐོག་སློབ་དེབ་དེ་དག་ཤེས་ཡོན་སྲིད་བྱུས་ཀྱི་དགོངས་དོན་བཞིན་གཏན་འབེབས་བྱས་པའི་བསླབ་གཞི་རྩ་འཛིན་ལ་མཐུན་མིན་དང་། དེ་བཞིན་ཤེས་ཡོན་སྤྲོད་པའི་མཐར་ཐུག་གི་དམིགས་ཡུལ་ཁག་གི་ནང་དོན་དང་རྣམ་པ་ལྡན་མིན། སྐད་ཡིག་གི་ཆ་ནས་ཐ་སྙད་དང་བརྗོད་པ་རྣམས་བྱིས་པའི་ལོ་ན་དང་འཚར་ལོངས་ཀྱི་ཚད་ལ་འཚམ་པོ་ཡོད་མེད། ཇུས་འགོད་བྱེད་སྟངས་ཀྱི་ཆ་ནས་སློབ་ཚན་གྱི་ནང་དོན་དང་མཐུན་པའི་ཚད་གཞི་དང་། བྱིས་པར་སྦྱང་འདོད་ཀྱི་སྤྲོ་བ་སྐྱེད་པའི་ཚད་གཞི་སོགས་ཀྱི་གནད་དོན་གཙོ་བོར་བཟུང་སྟེ། གྲོས་བསྡུར་གྱིས་བསྐྱར་ཞིབ་དང་གཏན་འབེབས་གནང་ཡོད་པ་རེད་འདུག་གཏན་འབེབས་སློབ་དེབ་དེ་དག་ཕྱི་ལོ་2016་སློབ་དུས་ནས་ལག་བསྟར་བྱ་རྒྱུ་ཡིན་པ་རེད། གསར་འགྱུར་ལས་རིམ་ཞུས་ཚར། ལྷན་རྒྱས་ནས་གཟིགས་བཞིན་པ་འདི་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་རེད། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་འཁོད་དྲ་ཚིགས་ཐོག་ནས་གཟིགས་རྒྱུ་ཡོད་པས་རྣམ་པ་ཚོས་དེ་དོན་དགོངས་འཇགས་གནང་རོགས་གནང་།